རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་པད་མ་ནང་མི་བརྙན་ཐུང་ལྟད་མོ་ལྟ་མཁན་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ཨ་ནི་ད་རྒྱུན་རིང་པོ་ཅིག་ལ་ང་ཚོ་གི་བརྙན་ཐུང་མང་པོ་ཅིག་བཟོས་ར་མ་ཟེར་ར། ཨ་ནི་འོ་བྱས་ཙང་ད་ད་རིང་ཨ་ནི་སྤུ་གུ་གཉིས་རང་གི་ཆེད་དུ་ར། ཨ་ནི་ང་ཚོ་གི་ད་བྱི་རིལ་འདྲ་མི་འདྲ་མང་པོ་ཅིག་ཡོད་ར། ད་ནམ་རྒྱུན་དུ་ནས་ཁོ་གཉིས་ཀྱི་དགའ་ཤོས་བྱེད་ས་འགྲོ་རེད་ར། ཨ་ནི་འོ་དེ་ད་རིང་ང་ཚོ་གི་ག་བྱས་ལབ་ན། ཨ་ནི་ཁ་དཔེ་ར། ཨ་ནི་བྲོ་བ་ད་ག་འདྲས་འདུག་ཡ་མི་འདུག་ཨ་ནི་ང་ཚོ་གི་ལྟ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་ནི་མུ་མཐུད་ནས་གཟིགས་རོགས་གནང་། ག་རེ་ཟ་ཡ་ཡིན་པས། ཧམ་བར་གར་ཆེན་པོ། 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 ཨོ་ཁེ། ཨ་ད། ཧམ་བར་གར་ཆེན་པོ་འདི་ཡོད་དགོས་ལ་ཡིན། དང་པོ་ངེད་ལ་ཨ་མ་མིག་སྟོན་ར། ཨ་ནི་འདི་ཧམ་བར་གར་ཡོད། ཧམ་བར་གར་གྱི་བརྙན་པར་ཡོད། ཁོ་གཉིས་ཀྱི་དགའ་ཤོས་བྱེད་ད་འདི་ཡོད། ག་དུས་ཡིན་ནའི་ཕྱི་ལོགས་འགྲོ་འགྲོ་བྱེད་ར། ཧམ་བར་གར་བརྙན་པར་དགོས་ལ་ར། ད་ང་ཚོ་དེ་རིང་ད་ཧམ་བར་གར་འདི་ཁ་དཔེ་མེད། འདི་ཁ་གསར་གསར་རྐྱང་ཁ་དཔེ་མེད་ར། ཨ་ནི་ཁོ་གཉིས་ལ་ཆེན་པོ་ཅིག་ཡོད། ཆེན་པོ་འདི་ནི་ང་ཚོ་ལྟ་ཡིན་ར། ཨ་ནི་ཞིམ་པོ་དེ་ལྟ་ཡ་ར། ད་ཧ་གོ་སོང་། ལོ་དེ་ཡ། ཅིག་ཁ་དཔེ། བི་བི་ཅི། བི་བི་ཅི། ཨ་མ་ཅི་ད་འདི། ད་འདི་ད་འདི་འདི་ཤ་ཤ། ཡ་ད་ཁ་དཔེ། ཤ་ན་ཁ་དཔེ། ད་འདི་ཞིམ་པོ་དེ་ལྟ་ཡ་ར་ད། ག་འདི་ག་འདི་གོ་གཅིག་ཟ་གཅིག་ཚང་མ་ཟ་ན་གྲོད་ཁོག་ཨ་རི་ཆེ། གཅིག་ཟ་གཅིག་གཅིག་ཟ། མ་ཁ་དཔེ་ད་ག་འདི་རེད། བི་བི་གཅིག་ཟ། ག་འདི་རེད། འདི་ནམ་རྒྱུན་འདི་ནས་ཆུ་ཉིན་མང་པོ་ཟ་ཡོད། ཨ་ནི་བྲོ་བ་ཧ་གོ་ར། འདི་ན་གཅིག་ཟ། ཨ་ནི་བརྙན་པར་འདི་ཚོ་ཚང་མ་ཟ་དགོས་རེད་ད། འདི་ན་བླུགས་འོང་། འདི་ན་བླུགས། གཅིག་ཟ། གཅིག་ཟ་ནོ། གཅིག་ཟ་གཅིག་བི་བི་གཅིག་ཟ། ཨ་མ་སོ་སོ་ནས་ཚོན་ཁྲ་བདམས་ཡིན་ད། འདི་ན་ཨ་མ་ཚོན་ཁྲ་ག་འདི་དགོས་ང་ལ། ང་ལ་ཚོན་ཁྲ་དགའ་པོ་རེད། ཚོན་ཁྲ་འདི་ངོ་ནས། ཨ་ནི་འདི་ཟ། བི་བི་གཅིག་ཟ། ཚང་མ་མ་ཟ། གཅིག་ཟ། ང་ལ་ཚོན་ཁྲ་ག་འདྲ་འདུག་ཕར་ལྟ་ད། ཕར་ཅིག་ལྟ་ད། ཞིམ་པོ་འདུག་མི་འདུག་འདུག་ཞིམ་པོ་འདུག་མ་ནི་ཕིག་པ། མ་ནི་ཕིག་པ། མ་ཕིག་པ། འདི་ཡང་བྱི་རིལ། སྔ་ལོའི་དུས་ཚོད་ཏག་ཏག་འགྲོ་རེད། འདི་ཤོག་བརྙན་པར་ཞིམ་པོ་འདུག་མི་འདུག་ཞིམ་པོ་འདུག་ད་འདི་རྗེས་ལ་ང་ཚོ་གི་ཀོ་རི་ཡ་ལ་དཔེ་དར་སྲོལ་འདུག་ར། འདི་འོ་འདི་ཀོ་རི་ཡ་གི་མང་ཆེ་བརྙན་པར་ཅེ་ལེན་ཇི་འགྲོ་བྱེད་དུས་ཙམ་མིག་ག་བྱེད་འདི་བྱེད་ད། ད་ང་ཚོ་འདི་ཚོང་ཁང་ལ་འགྲོ་དུས་ཙམ་པ་འདི་མཐོང་ཟེར། ཨ་ནི་ང་ཚོ་འདི་བྲོ་བ་ག་འདྲ་འདུག་ཞིག་ལྟ་ཡ་ད། ང་ལ་བླུ། བླུ། ཡུམ་ཐ་ཀེ། བླུ། གཞོན་གོ། ད་ཟ། ད་འདི་བྲོ་བ་ད། ཨ་མ་ཁ་ཕྱེ། ཁྱོད་རང་བླུ་དགོས་ར། ཁྱོད་རང་། སོབ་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 རེད་ཤག་ཨ་མ་ཁ་ཕྱེ་ཡ། ཨ་མ་ཁ་ཕྱེ། འབྱར་གྱི་འདུག་ཡ། ཁོ་འབྱར་གྱི་འདུག་ཨོ། ཏག་ཡ། འདི་ཞིམ་པོ་ཞེ་དྲག་མི་འདུག་ཆུ་ཉིན་ཞིམ་པོ་འདུག་ལོ་འདི་ཞིམ་པོ་འདུག་མི་འདུག་བི་བི་ཞིམ་པོ་འདུག་ཞིམ་པོ་མི་འདུག་ཞིམ་པོ་འདུག་ཨོ་ཁེ། ད་འདི་ཟ། ང་འདི་རྗེས་ལ་བརྙན་པར་ཡང་གཞན་པ་ཞིག་ཁ་ཕྱེ་ཡིན་ད། འདི་ག་རེ་འདུག་ཌའི་ནོ་རེགས། ཌའི་ནོ་རེགས། ཌའི་ནོ། འདི་ནང་ལོགས་ལ་བྱི་རིལ་གྱི་རི་མོ་ཚང་མ་ཡོད། ཌའི་ནོ་སོར་ག་ཞིག་རེད། ཌའི་ནོ་སོར། ད་འདི་ང་ཁ་ཕྱེ། འདི་བྲོ་བ་ཞིག་ལྟ་ཡིན་ད། ཡ་ཁྱོད་རང་ནི་ཚོན་ཁྲ་བདམས་མ། ཚོན་ཁྲ། ཚོན་ཁྲ་གཅིག་གཅིག་བདམས། འདི་འདི་ཤ། ཨ་ཀ་རེ་ཤ། བས་གཅིག་གཅིག་ཟ་རེད། བི་བི་ཚོན་ཁྲ་ག་རེ་དགོས། སྔོན་པོ་དགོས། སེར་པོ་དགོས། དམར་པོ་དགོས། སྔོན་པོ་དགོས། སེར་པོ་ག་རེ། ལྗང་གུ། བི་བི་ལྗང་གུ། ཨ་ནི་ང་དམར་པོ་བདམས་ཡིན་ད། ཨོ་ཁེ། ད་འདི་ཟ། ཞིམ་པོ་འདུག་ད། ཞིམ་པོ་འདུག་མི་འདུག་འདུག་བི་བི་ཞིམ་པོ་མི་འདུག་དེ་མངར་མོ་དང་མངར་མོ་དང་སྐྱུར་མོ་རེད། དེ་འདི་སྒང་ལ་ཅི་ནི་ཏིས་ཅིག་གཏོར་དོ། དང་པོ་ཟ་ར་ཞིམ་པོ་འདུག་དེ་ནི་སྐྱུར་མོ་རུ་ཆགས་ཡོད། འདི་ཟ་ཡིན་པས། ཨོ་ཁེ། ད་དང་པོ་ཉིད་ལ་འདི་ཟ་ར། ཇེ་ལི། ཁྱོད་ལ་ཚོན་ཁྲ་འདི་ག་ནི་དགོས། ཝུ། དམར་པོ། ཨོ་ཁེ། འདི་ཁ་པོ་དགོས་པ་ལས་ཨ་མ་ག་འདི་དགོས་ཡ་ད། ག་འདི་དགོས། ཨ་མ་ག་འདི་དགོས་ཡ་ད། བི་བི་ཏ་གི་ག་འདི་དགོས། ཨ་མ་ག་འདི་དགོས། ཨ་མ་འདི་དགོས། འདི་དགོས་མ་རེད་ཟེར། འདི་དགོས། བི་བི་འདི་དགོས། ཁ་པི་ད། ཁ་པི་ད། ཇ་བི་ཞིམ་པོ་འདུག་མི་འདུག་ཨ་མ་སྤྲད་ཁྱེད་གཉིས། ཡ། ཨ་ནི་ནམ་རྒྱུན་དུ་ཁོ་གཉིས་ཤོ་ཀོ་ལ་འདི་ཡ་ཟ་ཡོད་རེད་ཡ། འདི་ཡ་ཏིས་དགའ་པོ་ཡོད་ར། དགའ་པོ་མེད་ཁྱོད། ཨ་ལེ། ང་ཡ། ཞེ་དྲག་ཞེ་དྲག་ཟ་མེད། ཁོ་གཉིས་འདི་དགའ་པོ་ཡོད་མེད། འདི་དགའ་པོ་ཡོད་མེད། ཁོ་དགའ་པོ་མེད་ལ། བློ་ལྡན་དགའ་པོ་ཡོད་ལ། འདི་དགའ་པོ་ཡོད་མེད། བི་བི་ཏ་གི་དགའ་པོ་ཡོད་མེད། འདི་ཁོ་གཉིས་ཡང་དགའ་ཤོས། ནི་མང་པོ་བྲིས་མེད། འདི་ཡོད་སྔ་མོ་འདུག་རེད། ཨོ་ཁེ། ད་ང་ཚོ་འདི་རྗེས་ལ། བི་བི་ཏ་གི་འདི་ཟ་ལ་ཁ་འདི་དཔེ་སྐྱུར་མོ་འདུག་ཡ། འོ་འདི་བྱས་བི་བི་ཏ་གི་ཟ་ཐུབ་མ་རེད། ཨ་ནི་ང་ཀ་ལར་ཨོ་རེན་ཇི་འདི་ཟ་མེད། འདི་བྲོ་བ་འདི་འདིར་བཞག་པ་སོང་། ཞིམ་པོ་ད། ཨ་མ། ཞིམ་པོ་འདུག་གས། ཞིམ་པོ་འདུག་འདི་ཟ་ར་ཡོད་ཟ་གི་འདུག་ཤོ་ར། བྲོ་བ་ད་འོ་ཞིམ་པོ་འདུག་ཉུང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 ་ཟ་བསྡད་ན་ད་ཁྱད་མི་འདུག་ར། ཨོ་ཁེ། ད་འདི་ར་འདི་ཚོ་ཁོ་གཉིས་ཟ་ཆོག་མེད་མང་དྲགས་འདུག་འདི་ཚོ་ཡང་དགའ་པོ་རེད་རེད་ཆོག་ག་འདི་ཏི་སིན་ཟ། ཨོ་ཁེ། ཨོ་ཁེ། ད་འདི་ཟིན་ནས་ང་ཚོ་བྱི་རིལ་འདི་བྲོ་བ་ལྟ་ཡ་ར། འདི་ནང་ལོགས་ལ་བྱི་རིལ་ཡང་བྱི་རིལ་འདྲ་མི་འདྲ་ཡོད། བྲོ་བ་ཞིག་ལྟ་ཆོག་ག་འདི་གོ། གཅིག་ལེན་གཅིག་ཨོ་ཁེ། བི་བི། ཨ་མ་འདི་ཀོ་ཀ་ཀོ་ལ་འདི་ཟ། ཀོ་ཀ་ཀོ་ལ། ཝེ་ཡ། ཀོ་ཀ་ཀོ་ལ། འདི་དང་ཀོ་ཀ་ཀོ་ལ། ཆ་མི་འདུག་བྲོ་བ་མི་འདུག་འདི་སྐྱུར་མོ་འདུག་སྐྱུར་མོ། ཁྱེད་ཀྱི་བྱི་རིལ་མང་ཆེ་འདྲ་བོ་རོ་རེད་ཤག་བྲོ་བ་ཡོད། མངར་མོ་དང་ཏིས་སྐྱུར་མོ་རོ། མི་ཁ་ཤས་ཁོང་ལ་བྱི་རིལ་མང་པོ་སྤྲད་ཡོད་མ་རེད། ད་ང་ཡིན་ན་མིན་ཏེ། བྱི་རིལ་མང་པོ་ད་སྤྲད་མེད། ཉི་མ་གཅིག་ལ་རྟག་པར་བྱི་རིལ་སྤྲད་ཡོད་ར། ཡིན་ནའི་བྱི་རིལ་དཔེ་ཆ་བཞག་ན་ཨ་འདྲ་རོ་ཆུང་ཆུང་རོ་ཡིན་ན་ཡང་རྐང་གསུམ་བཞི་རོ་སྤྲད། ཨ་ནི་ཤོ་ཀོ་ལ་རོ་ཡིན་ན་རྐང་གཅིག་རོ་སྤྲད་བྱས་ཡོད། ཕྲུ་གུ་ལ་སྙིང་རྗེ་རྔན་པ་མ་ཟ་ན་རྔན་པ་སྤྲད་ད་ལབ་ཡོད། འོ་དེ་བྱས་ན་རྟག་པར་སྤྲད་ཡོད་ར། ཡིན་ནའི་ཉུང་མཐའ་ལ་མིན་ཏེ་རྐང་གསུམ་བཞི་རོ་རྟག་པར་སྤྲད་ཡོད། གཞན་པ་འདི་ཚོ་ག་ཚོད་སྤྲད་ཡོད་མེད་ང་ཧ་མ་སོང་། ཡང་མང་པོ་སྤྲད་ན་ཡང་སུ་སུ་ལ་གནོད་ད། ནི་ཉི་མ་རྟག་པར་ང་རྐང་གསུམ་བཞི་འདི་རེད། སྤྲད་ཡོད་ཁོ་གཉིས་ལ་ར། ཁོ་གཉིས་ཉི་མ་རྟག་པར་བྱི་རིལ་ཟ་ཡོད་ཟ་ཡོད་མེད། ལ་ལི་པོབ་ཟ། ལ་ལི་པོབ་ཞིམ་ཤོས་རུ་རོ་ཡ། མིང་ཏིས་ཡག་པོ་རུ་ཡ། གཞན་པ་འགྲོ་རུ་འདྲ་ཡི་མ་རེད། འདི་ཡིན་ན་ཆུང་ཆུང་བཟོ་ལྟ་ཨ་འདྲ་རོ་བཞུར། འདི་ཡིན་ན་ཡང་ཕྲུ་གུ་ལ་སྤྲད་པ་ཡིན་ན་ཡང་མངར་མོ་མང་པོ་མི་འདུག་ཉུང་ཉུང་ཆུང་ཆུང་ཅིག་བྱས་ནི་ལམ་སང་རྫོགས་ད། འོ་དེ་བྱས་ཡང་ཁོ་ཚོ་ནམ་རྒྱུན་དུ་ནས་ཡང་མངར་མོ་གཅིག་ཅིག་སྤྲད་ཡོད། ཨ་ནི་འདི་ཏིས་བྱས་ནས་ཟ། ད་ལྟ་མངར་མོ་དཔེ་མང་པོ་ཟ་ཟ་ཡག་པོ་མི་འདུག་མངར་མོ་ཤུགས་ཆེན་པོ་མི་འདུག་ར། ཡིན་ནའི་འདུག་ཤག་ཞིམ་པོ་འདུག་མངར་མོ་འདུག་འདི་ཞིམ་པོ་འདུག་འདི་དཔེ་མངར་མོ་འདུག་ཨོ་ཁེ། ད་ངས་འདི་ཟ་ཆོག་ཡང་ཁོ་སྔོན་པོ་ཁ་ནང་བླུགས་ར་ཡང་མར་བླུགས། ཤོ་ཀོ་ལ་ཟ། ཚོན་ཁྲ་རེད། ཨ་ནི་རྔན་པ་འདི་ཡོད་ར། དུག་ལོག་དཀར་པོ་རོ་གཡོ་བྱེད་དུས་ཡ་ཕྲུ་གུ་ལ། ཨ་ནི་དམར་ཁྲི་ལོ། ཨ་ཅེ་ལག་པ་ལ་ཨ་འདི་ཟ་བྱེད་ར། ལག་པ་ང་ཚོ་ཚོན་ཁྲ་རེད་ཡིན། ད་ལྟ་རང་བྱི་རིལ་འདི་ཟ་དགོས་ཆུང་ཆུང་བྱས་ར། དཔེ་ཞིམ་པོ་འདུག་ར། ནང་ལོགས་ལ་བ་དམ་ཞིབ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 ་ཡོད་ར། ཨ་ནི་ཤོ་ཀོ་ལ་ཡོད་རེད་ནང་ལོགས་ལ། ཨ་ནི་ད་དེ་རིང་གི་བརྙན་ཐུང་ད་ག་རང་ཙམ་བྱས་ཡིན་ར། ཨ་ནི་རྔན་པ་ཁ་ཤས་ཁ་ཤས་ཅིག་ཟ་ཡ། མང་ཆེ་ན་ཡག་པོ་མི་འདུག་ཨ་ནི་དེ་རིང་རྔན་པ་ཚང་མ་ཞིམ་པོ་འདུག་མི་འདུག་འདུག་རྗེས་མ་ཡང་བསྐྱར་ཟ་ཡིན་ཟ་མེད། ཟ་ཡིན། ཨོ་ཁེ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་ཙམ་བྱས་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ཨ་ནི་ཚང་མ་ལ་ཚེ་རིང་། ཚང་མ་ལ་ཚེ་རིང་ལ། ཚེ་རིང་། བཱའི་བཱའི། བཱའི་བཱའི།